འཛམ་གླིང་གི་ཤར་ནུབ་གང་ཡིན་ན་ར་འདྲ་ཆོག་གི། ད་གི་མཆོག་དམན་བར་མ་ཤེས་བླུན་དབུལ་ཕྱུག་ཐམས་ཅད་ལ་ལྟོས་པ་མེད་པར། ད་སེམས་ཅན་སུ་དང་སུ་ཡིན་ན་ར་འདྲ། བདེ་བ་འདོད་ནོ་སྡུག་བསྔལ་མི་འདོད་ནོ་དེ་འདྲ་འདྲ་རེད། དེ་ཡིན་ན། འདོད་བྱའི་རང་གི་དོན་དུ་གཉེར་བྱའི་བདེ་བ་དེ་ཐོབ་མི་ཐུབ་ར་འདྲ། རང་གི་སྤོང་ན་འདོད་པའི་སྡུག་བསྔལ་དེ་སེལ་ཐུབ་མི་ཐུབ་དེ། སེལ་བྱེད་ཀྱི་ཐབས་ར་འདྲ་བདེ་བ་སྒྲུབ་བྱེད་ཀྱི་ཐབས་ལ་རྨོངས་སོང་བའི་ད་ལས་མ་ཤེས་ཡོད་ནི་རེད། དེའི་སྟབས་ཀྱིས་ད་འདོད་ནོ་འདྲ་འདྲ་ཡིན་ནི་ར་འདྲ་ཐོབ་བྱ་དེ་ཐོབ་ཐུབ་མི་ཐུབ་དེ་ཡང་མི་འདྲ་ནི་རེད། དེའི་སྟབས་ཀྱིས་ད་འཇིག་རྟེན་འདིར་ཁ་སང་དེ་རིང་རྒུད་པ་རྣམ་པ་སྣ་ཚོགས་ཟིག་བྱུང་། དཔེ་ལེན་རྒྱུ་ན་རིག་གནས་ཀྱི་རྒུད་པ་ཟེར་རྒྱུ། ཁོར་ཡུག་གི་རྒུད་པ་ཟེར་རྒྱུ། ད་དད་མོས་ཀྱི་རྒུད་པ་ཟེར་རྒྱུ། འདི་མོ་གི་རྒུད་པ་རིགས་མི་འདྲ་བ་མང་མང་ཟིག་བྱུང་གོ་ནོ་དེ་ཧར་དེ་ལས་སོང་ན་རྩ་བ་ཚང་མ་དད་མོས་མེད་སོང་ནོ། དེའི་སྟབས་ཀྱིས་ཁ་སང་དེ་རིང་ད་རྒྱལ་ཁབ་ཟིག་ཡིན་ན་ར་འདྲ་ཆོག་གི། གནད་དོན་ཆེན་པོ་གསུམ་ན་ནི་ཀྲུང་གོ་རྒྱལ་ཁབ་ལྟ་བུ་ཡིན་རྒྱུ་ན་ར་འདྲ་གནད་དོན་ཆེན་པོ་གསུམ་ན་ར་ཟིག་ཐུག་འདུག་གི་ཟེར་གོ་གི། ད་དད་མོས་ཀྱི་གནད་དོན་དེ་ཐག་གཅོད་ཡེད་མ་ཐུབ་ན་དེ་གཅིག་རེད། ད་གི་འཕེལ་རྒྱས་ཀྱི་ཁ་ཕྱོགས་ཀྱི་གནད་དོན་དེ་གཅིག་ཟིག་སོང་འདུག་གི། ད་གི་ད་ཅིག་དཔོན་གནས་ར་འདྲ་འདི་མོ་འདི་རུལ་སུངས་ཀྱི་རྣམ་པ་དེ་ཡང་གནད་དོན་ཟིག་གི་ལོག་བཟོ་གི། ད་གནད་དོན་འདིར་ཀ་ཚང་མ་ངོ་མ་གི་ཐག་གཅོད་ཡེད་ན་འདོད་ན་མིའི་སེམས་ཁམས་དེ་བཅོས་བསྒྱུར་ཡེད་དགོས་གི། སེམས་ཁམས་དེ་བཅོས་བསྒྱུར་ཡེད་མ་ཐུབ་དུས་ད་སོ་གནད་དོན་འདིར་ཀ་ཐག་གཅོད་ཡེད་མི་ཐུབ་གི། ད་གི་ཁ་སང་དེ་རིང་ཡིན་ན་ཨ་ཅོ་ཚང་མ་གི་ཁ་ནས་བཤད་རྒྱུ་འདི་ཞི་བདེ་ཟེར་ནས་དེ་ཡི་བཤད་གོ་ནི་རེད། ངོ་མ་གི་ཞི་བདེ་ཟིག་ཡོང་དགོས་ན་ཞི་བདེ་གི་རྩ་བ་དེ་ཞི་བདེ་གི་གཞི་རྩ་དེ་མཐུན་སྒྲིལ་ཡོང་དགོས་ནི་རེད། མཐུན་སྒྲིལ་དེ་ཡོང་དགོས་ན་ཐོག་མར་འདྲ་མཉམ་ཡོང་དགོས་ནི་རེད། འདྲ་མཉམ་ཡོང་རྐྱེན་ལ་རང་གི་སེམས་ནས་གཞན་པ་འདྲ་མཉམ་ཡེད་དགོས་ནི་རེད་མ་གཏོགས་ཁ་ནས་འདྲ་མཉམ་གི་གླུ་བླངས་ནོ་དེ་གི་ཕན་པ་ཡོད་ནི་མ་རེད། དེའི་སྟབས་ཀྱིས་ད་ཞི་བདེ་ཡོང་ན་ཞི་བདེ་ཡོང་དེའི་རྩ་བ་འདྲ་མཉམ་མ་ཐུག་གོ་ནོ། ད་གི་ཚང་མ་ངོ་མ་གི་དེ་རང་གི་ས་གཞན་ར་འདྲ་གཞན་གི་ས་རང་འཇོག་ཐུབ་ནོ་གི་དེ་མོ་གི་འདྲ་མཉམ་གི་བསམ་བློ་དེ་ཡོད་དགོས་གི། དེ་མེད་དུས་ད་སོ་ཞི་བདེ་ཟེར་གོ་ནོ་དེ་ར་འདྲ་ཆི་མོ་འུ་བརྗོད་ཡིན་ན་ཆི་མོ་ཁ་གཡང་ཡིན་ན་ར་འདྲ་ཞི་བདེ་ཟེར་གོ་ནོ་དེ་ཐོབ་མི་ཐུབ་ནི་དེ་མོ་ཟིག་རེད། ད་གི་ཁ་སང་དེ་རིང་ཕྱིའི་དཔལ་འབྱོར་དེ་ཧ་ཅང་རྒྱས་ཡོད་གི་ར་འདྲ། ཡིན་ན་ཡང་ནང་གི་སེམས་ཁམས་དེ་ཡར་རྒྱས་མ་སོང་ན་ཕྱིའི་དཔལ་འབྱོར་དེ་ར་འདྲ་རང་གི་སྡུག་བསྔལ་སྐྱེད་བྱེད་ཟིག་ནོ་མ་གཏོགས་བདེ་བ་སྒྲུབ་བྱེད་གི་ཐབས་གི་མི་ལོག་གི། རང་གི་སེམས་ཁམས་ཀྱི་ཆུ་ཚད་དེ་ཡར་རྒྱས་སོང་ནས་སེམས་དེ་ཨ་ཛ་ཟིག་གི་ལོག་དུས་ད་སོ་དཔལ་འབྱོར་དེ་ར་འདྲ་བདེ་བ་སྒྲུབ་བྱེད་ཟིག་གི་ལོག་འགྱོ་གི། དེའི་སྟབས་ཀྱིས་རང་གི་བསོད་ནམས་སྒྲུབ་བྱེད་ཡིན་ན་ཆོག་གི། གཞན་པ་རོགས་རམ་ར་དེ་མོ་དེ་ཡིན་ན་ཆོག་གི། དེ་མ་གཏོགས་རང་གི་སེམས་ཁམས་དེ་དག་མ་ཐུབ་དུས་ད་སོ་ད་དཔལ་འབྱོར་ཡིན་ན་ཆོག་གི། དཔལ་འབྱོར་དེ་རང་གི་བདེ་བ་ར་འདྲ་རང་གི་ཕྱུག་པོ་ལོག་རྒྱུ། རང་གི་དཔལ་འབྱོར་དེ་གཞན་གྱི་སྡུག་བསྔལ་གྱི་སྟེང་ང་བསྐྲུན་ནས་དེ་མོ་ཟིག་རེད། དེའི་རྒྱུ་མཚན་གྱིས་དེ་ལྟ་བུ་མི་ལོག་པ་ངོ་མ་གི་བདེ་སྐྱིད་ངོ་མ་ཟིག་ཡོང་དགོས་ན། འཆམ་མཐུན་སྤྱི་ཚོགས་ཀྱི་འཆམ་མཐུན་ཟེར་གོ་ནོ་ངོ་མ་ཟིག་ཡོང་དགོས་ན། ད་ངོ་མ་གི་སེམས་ཁམས་ཀྱི་བདེ་སྐྱིད་ཟིག་ཡོང་དགོས་ན། རང་གཞན་ཐམས་ཅད་ལ་བདེ་སྐྱིད་འདྲ་མཉམ་གྱི་ཐོབ་གི་འཇུག་བྱེད་ཟིག་གང་ཡོད་ནི་རེད་ཟེར་ན་ནང་པའི་ཆོས་ལུགས་ཡིན་ནི་རེད། ད་ང་ནང་པའི་ཆོས་ལུགས་པ་ཟིག་ཡིན་ནོ་སྟབས་ཀྱིས་དེ་ཡི་བཤད་གོ་ནི་མ་རེད། བདག་ནི་སངས་རྒྱས་ཕྱོགས་མི་འཛིན། སེར་སྐྱ་སོགས་ལ་མི་སྡང་ཡང་། གང་ཞིག་རིགས་པར་ལྡན་པའི་ཚིག། དེ་ཉིད་སྟོན་པར་ཡོངས་སུ་འཛིན་ཟེར་ད་ནི་གསུངས་པ་ལྟ་བུ་རེད། ད་ངས་ཁེ་རེ་ཅང་ང་ནང་པའི་ཆོས་ལུགས་པ་ཟིག་ཡིན་ནོ་སྟབས་ཀྱིས་ངས་ད་ནང་པའི་ཆོས་ལུགས་ཀྱི་ཕྱོགས་འཛིན་དགོས་རྒྱུ་རེད་ད་བསམ་པའི་བཤད་གོ་ནི་མ་རེད། ངོ་མ་གི་ནང་ངས་བལྟས་ན་ནང་པའི་ཆོས་ལུགས་འདི། འོ་ད་སེམས་ཁམས་ཀྱི་བདེ་བ་སྒྲུབ་བྱེད་ཀྱི་ཐབས་ཤེས་ཟིག་ད་ཆ་ཚང་བ་ཟིག་ཡོད་གི། དེའི་སྟབས་ཀྱིས་ད་དེང་རབས་ཀྱི་སྤྱི་ཚོགས་རྒུད་པ་སྣ་ཚོགས་སྣ་ཚོགས་སྣ་ཚོགས་ཚོགས་བྱུང་དོན་ནི་དུས་སྐབས་འདི། འོ་ད་ཆོས་ལུགས་འདི་ད་ནང་པའི་ཆོས་ལུགས་འདི་ད་དགག་པ་མ་བགྱི་བ་འདི་དར་གི་ཅིག་ན་ད་ཞིག་གི་ཕན་པ་ཡོད་གི། དགེ་མཚན་ཆེ་གི་བསམ་གི། རྒུད་པ་སྣ་ཚོགས་སེལ་ཐུབ་གི་ད་བསམ་གི། ད་དབྱིན་ཇི་གི་མཁས་པ་ལོ་རྒྱུས་རིག་པ་སྨྲ་བ། རླབས་ཆེ་བའི་ལོ་རྒྱུས་རིག་པ་སྨྲ་བ་ཟིག་ཚང་མ་གི་དེ་མོ་བཤད་གི་ཡོད་གི་མོ། འོ་ད་ཁ་སང་དེ་རིང་ཡོད་ནི་མ་རེད་དྲ། ཐང་པི་ཟེར་གོ་ནོ་དེ་ཚོ་ལྟ་བུ་ཡིན་གྱི་ན་རེད་དྲ། དུས་རབས་21པའི་མིའི་རིགས་ཀྱི་སྤྱི་ཚོགས་འདི་སྐྱོབ་ཐུབ་ན་སྐྱོབ་ཐུབ་ནི་ཟིག་ད་གང་རེད་ཟེར་ན། ཀྲུང་གོ་གི་ཁུང་ཙི་རེད་དྲ་མིང་ཙིའི་གཞུང་ལུགས་རེད་དྲ་ཐེག་པ་ཆེན་པོའི་ནང་པའི་ཆོས་ལུགས་འདི་རེད་ཟེར་ནས་དེ་ཡི་བཤད་གོ་གི། དེའི་སྟབས་ཀྱིས་ད་ངོ་མ་གི་ནང་པའི་ཆོས་ལུགས་འདི་བསམ་བློ་འདི་ཁྱོད་དད་པ་ཡོད་ན་ཆོག་གི། དད་པ་མེད་ན་ཆོག་གི། ནང་པའི་ཆོས་ལུགས་ཀྱི་ནང་ནས་དགེ་མཚན་ཡོད་ནོ་བསམ་བློ་ཡག་པ་བོ་འདི་ཟུར་གོ་སྤྱི་ཚོགས་ཀྱི་སྟེང་ང་དར་སྤེལ་ཡེད་རྒྱུ་ན་ངོ་མ་གི་བདེ་འཇགས་ཟིག་ཕུན་སུམ་ཚོགས་པ་ཟིག་ངོ་མ་གི་བདེ་སྐྱིད་ཟིག་སེམས་ཀྱི་སྡུག་བསྔལ་སེལ་ཐུབ་ནི་དེ་མོ་གི་དགེ་མཚན་ཡོད་གི་བསམ་གི། འོ་ད་དེ་མོ་དེ་མོ་རེད། དེའི་རྒྱུ་མཚན་གྱིས་ཁ་སང་དེ་རིང་དབྱིན་ཇི་ཚོ་ཡིན་གྱི་ན་རེད་དྲ་སློབ་གྲྭ་ཆུང་འབྲིང་ཚང་མ་ད་ཉེ་རབས་ཀྱི་དུས་སྐབས་འདི་རྒྱལ་ཁབ་ཀྱི་ཁྲིམས་ལུགས་ཀྱི་ཐག་བཅད་ནས་ངེས་པར་སྦྱང་དགོས་པའི་སློབ་ཚན་ཞིག་ཏུ་བརྩིས་ཡོད་ནི་རེད། དེ་ཚོ་རིགས་པ་ཆི་ཟིག་རེད་ཟེར་ན་དེའི་སློབ་གསོ་གི་ཁ་ཕྱོགས་དེ་བདག་ཡིན་ནོ་གི་སློབ་གསོ་གི་དོ་དམ་པ་དེས། འདིའི་ནང་པའི་ཆོས་ལུགས་འདི་འདིའི་ནང་ནས་ད་ལས་རྒྱུ་འབྲས་ཀྱི་སྐོར་ར་འདི་མོ་འདི་བཤད་གོ་ནོ་ཚན་རིག་དང་མཐུན་གི། ད་གི་མི་དགེ་བཅུ་སྤོང་གི་ཁྲིམས་ར་འདྲ་འདི་མོ་འདི་མིའི་རིགས་ཀྱི་ད་འབངས་མི་ཡོངས་ཀྱི་དེ་ཀུན་སྤྱོད་ར་འདྲ་བསམ་པ་ར་འདྲ་འདི་མོ་འདི་མཐོར་འདེགས་བྱེད་སྤྱད་ལ་ད་ཞིག་གི་ཡ་མཚན་པ་ཟིག་རེད་ཟིག་ད་རེད་དེ་ཡི་བཤད་གོ་གི། དེའི་རྒྱུ་མཚན་གྱིས་ཆུང་ཆུང་ཡིན་དུས་ཟིག་གི་དེ་མོ་གི་བསམ་བློ་ཡག་པ་ནང་པའི་ཆོས་ལུགས་ཀྱི་བག་ཆགས་འདི་འཇོག་དགོས་གི་ཟིག་ད་རེད། ད་སློབ་གྲྭ་ཆུང་འབྲིང་ཟུར་པ་ཚང་མ་ངེས་པར་དུ་ཁྲིད་དགོས་པའི་ཁྲིད་བྱ་ཞིག་གི་ནང་བརྩིས་ཡོད་གི། དེས་ན་ཨ་ཟོ་བོད་གངས་ཅན་ལྟ་བུ་ཟིག་ཡིན་གྱི་ན་ཞིག་གི་ངོ་མ་གི་ནང་པའི་ཆོས་ལུགས་དར་བའི་རྒྱལ་ཁབ་ཟིག་རེད་མོ། ད་ནང་པའི་ཆོས་ལུགས་འདི་དར་བའི་མི་རིགས་ཟིག་རེད་ཟེར་དགོས་ཀྱི་རེད་ད། ད་མི་རིགས་འདི་ལྟ་བུ་ཟིག་གི་རང་གི་ནང་པའི་ཆོས་ལུགས་ག་དགེ་མཚན་ཆི་ཟིག་ཡོད་ན་མ་ཤེས་ཡ། ནང་པའི་ཆོས་ལུགས་འདི་བརྩི་མཐོང་མ་ཡེད། གུས་བཀུར་མ་ཡེད། འདི་ཉམས་རྒུད་ཅིག་བཏང་དུས་ད་སོ་ད་ཞིག་གི་ཡིན་ཕུང་སྤྱི་ཚིག་ཡིན་ནི་རེད། དེའི་སྟབས་ཀྱིས་ད་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་གི་ལོ་ད་2500་གི་སྔོན་ན། དུས་རབས་25་གི་སྔོན་ན་མིའི་སེམས་ཁམས་འདུལ་བྱེད་ཀྱི་མཆོག་ཏུ་གྱུར་པ། སེམས་འདུལ་བྱེད་ཀྱི་ཚན་རིག་གི་ནང་ནས་ཚན་རིག་མཆོག་ཏུ་གྱུར་པ་འདི་མོ་གི་ཡ་མཚན་པ་གི་སློབ་གསོ་གི་མ་ལག་ཟིག་ཆ་ཚང་བ་ཟིག་གསུངས་བཞག་ནོ་འདི་ད་ནང་པའི་ཆོས་ལུགས་རེད། དེའི་རྒྱུ་མཚན་གྱིས་ནང་པའི་ཆོས་ལུགས་འདི་ད་དར་སྤེལ་ལ་བཏང་ན་ད་ཞིག་གི་འགྲིག་གི་བསམ་གྱི་ཟིག་རེད། དེ་མ་གཏོགས་སྡུག་བསྔལ་ལ་མི་འདོད་ན་ར་འདྲ། སྡུག་བསྔལ་དེ་དེའི་ཚེར་མ་ལེན་ནི་ཡིན་ནི་ལག་པ་གིས་བླངས་བཏང་རྒྱུ་ར་འདྲ། ཡང་ན་གཞན་ཟིག་གི་རྒྱུད་ན་བདེ་བ་ཟིག་ཐོབ་འདོད་ན་བདེ་བ་དེ་གཞན་པ་གི་རྒྱུད་ལ་ཧ་ར་བཞག་འཇོག་རྒྱུ་ན་འདྲ། དེ་མོ་གང་ཡང་མེད་གི་མོ། ད་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤེལ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད་ཟེར་ནས་གསུང་གོ་ནོ་ལྟ་བུ་རེད། དེ་ཡིན་དུས་ད་སོ་ཆོས་རྣམས་ཀྱི་གནས་ལུགས་བསྟན་ནས་ད་སེམས་ཅན་གི་རྒྱུད་ཀྱི་སྡུག་བསྔལ་སེལ། ཡང་རང་གི་བདེ་བ་ཟིག་ཐོབ་ན་འདོད་ན་ར་འདྲ། བདེ་བ་སྒྲུབ་བྱེད་ཀྱི་ཐབས་ར་འདྲ་གནས་ལུགས་དེ་ཤེས་དགོས་ནི་རེད། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བས་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛིན་པར་མཛད་ཟེར་ནས་ཆོས་རྣམས་ཀྱི་གནས་ལུགས་མ་ཤེས་ནོ་ད་ཁོ་ཐག་སྡུག་བསྔལ་རྣམ་པ་སྣ་ཚོགས་མྱོང་བའི་ད་བྱུང་དེ་ཡིན་ན། སྡུག་བསྔལ་མི་འདོད་ན་བདེ་བ་སྒྲུབ་པར་འདོད་ན་ད་ངོ་མ་གི་བདེ་བ་སྒྲུབ་བྱེད་ཀྱི་ཐབས་མཆོག་ཏུ་གྱུར་པ་ད་གང་རེད་ཟེར་ན་ནང་པའི་ཆོས་ལུགས་རེད། དེའི་སྟབས་ཀྱིས་ད་དེང་རབས་ཀྱི་དུས་འདི་ནང་པའི་ཆོས་ལུགས་འདི་ད་ཡ་མཚན་གྱི་ཁྱབ་སྤེལ་བཏང་ན་ད་དགེ་མཚན་ཡ་མཚན་པ་ཡོད་གི་བསམ་གྱི་ཟིག་རེད། ངས་བལྟས་ན།